དེ་རིང་གི་སློབ་ཚན་པོ་དེ་ནི་གནམ་ཐང་ནས་ཞུ་བ་ཡོད། དེ་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་མཚན་མོ་བདེ་ལེགས་ཞུ་བྱ་དང་མཉམ་དུ་དེ་ནི་དེ་རིང་གི་སློབ་ཚན་པོ་ཞུ་བ་ལ་འགོར་དེ་ནི་གནམ་གྲུ་ནང་ཧ་ལ་མང་པོའི་འགོར་དོ་ལ་དེ་ནི་ཐུགས་དགོངས་པ་སལ་ལེ་ཅེས་ཞུ་བྱ་དང་། དེ་ནི་སློབ་ཚན་པོ་གནམ་ཐང་ནས་ཞུ་བ་ཡོད། དེ་ནི་ཤོ་ལོ་ཀ་80་པ་དང་81་པ་ཞུ་བྱ་ཡིན། དང་པོ་དེ་རིང་80་པ་ཞུས་པ་ཡིན་ན། གཤིན་རྗེའི་ཕོ་ཉས་འཇིགས་འཇིགས་ལྟ། ས་ཆུ་ཅན་གྱིས་བཟུང་གྱུར་ཅིང་། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས་ཟེར། བདེན་པའི་ནང་ལུས་འདར་ཤ་ཅིག་དང་སེམས་འདར་ཤ་ཅན་ཅིག་ལྷག་པར་དུ་དེ་ནི་འཇིགས་ཏེ་འཇིགས་སེ་ཤི་ཆ་ཅན་ཅིག་གསུངས་འདུག་ག་ལ། དོན་དག་པོ་ཅི་ཞུས་ཏེ་ནོག་ཞུ་མཉམ་པོ་དེ་ནི་མདང་ང་དང་ངི་གཉེན་པོ་སྟོབས་བཞི་ལས་རྣམ་པར་སུན་འབྱིན་པའི་སྟོབས། དེའི་ནང་ནས་ཀྱང་དེ་ནི་འཇིགས་པ་ཆེན་མོ་རྒྱུན་མ་ཆད་པ་འབྱུང་ཆ་སེ་དཔེ་གི་ཞུས་ས་ལ། དཔེ་ནང་ལོགས་བ་ཅི་ཞུས་ཞུ་མཉམ་པོ། དེ་ནི་རྒྱལ་པོའི་ཆད་པ་ཕོག་རྒྱ་ལ་ང་དང་རྐང་པ་དང་ལག་པ། ཡང་ན་དེ་ནི་ཡན་ལག་གཅོད་ས་ཁྲིད་པ་ཡིན་ན། དེ་མི་ཁྱེར་རེ་དེ་ནི་ཙམ་ཞིག་འཇིགས་ས་ནོག་ཁ་སྐམ་མ་ནོག་མིག་འདར་ར་ནོག་རྩ་ཀུན་དེ་ནི་འཁུམ་ཆ་ནོག་དེ་ནི་ང་དང་དམྱལ་བའི་ནང་ཆ་དགོས་ཤ་ཞིག་སྡིག་པའི་བསགས་སེ་དེ་ནི་དམྱལ་བའི་ནང་ཆ་དགོས་པ་ཡིན་ན་ད་ཙམ་ཞིག་དེ་ནི་འཇིགས་ཤ་རག་ཟེར་གམ་པོ་ཞུས་ས་ལ། དེ་རིང་མདོ་དང་འཇིགས་ཤ་སོ་དེ་ནི་ཁོ་རང་དངོས་སུ་དེ་ནི་ག་ཚོད་འཇིགས་ཤ་རག་ཟེར་ག་ནི་དཔེ་ཞུས་པ་ཡིན་ན། གཤིན་རྗེ་ཕོ་ཉས་འཇིགས་འཇིགས་ལྟ་ཞུ་རུ་བ་ལ། ད་ང་དང་ཤི་མཉམ་པོ་སྡིག་པ་མང་པོས་དེ་ནི་བསགས་སེ་ཡོད་པ་ན་ནི། དགེ་བའི་བསགས་པ་ཡིན་ན་དེ་ནི་ང་དང་ལྷ་དང་དེ་ནི་ང་དང་ད་ཅིག་བླ་མ་མཁའ་འགྲོ་ཚང་མ་ཡོངས་ཏེ་དེ་ནི་བསུ་ཆ་ཅན་གྱི་སོང་ཟེར་ནོག་ད་སྡིག་པ་བཅོ་མཉམ་པོ་དེ་ནི་ཅི་ནོག་ཞུ་ན་གཤིན་རྗེ་ཕོ་ཉས་འཇིགས་འཇིགས་ལྟ་ཞུ་མཉམ་པོ་གཤིན་རྗེ་ཕོ་ཉ་ཞུ་མཉམ་པོ་དེ་ནི་ལྷ་སེ་དེ་ནི་ང་དང་དབང་གིས་ཤི་ནོག་པ། ད་ལྷ་སོ་དེ་ནི་ལས་ངན་པ་བོ་གི་དེ་ནི་ཅི་ནོག་ཞུ་ན་གཤིན་རྗེ་ཕོ་ཉ་ཙོགས་ཤི་ནོག་པ། དེ་ནི་གཤིན་རྗེ་ཕོ་ཉས་དེ་ནི་ང་དང་ཅི་བཅོ་ནོག་ཞུ་མཉམ་པོ་ལས་ངན་པ་བོ་དེ་ནི་ང་དང་འཇིགས་འཇིགས་ལྟ་ནོག་ཟེར་མཁན་ཙོགས་ང་དང་དུས་རྒྱུན་དུ་དེ་ན་ནོག་པ། དེ་ནི་ལས་ཀྱི་ངན་པ་སོ་དེ་ནི་ང་དང་འཇིགས་སེ་པད་འདྲོགས་སེ་ཆ་ཆ་ཞིག་དེ་ལྟ་ནོག་དེ་ལས་ངན་པ་བོ་དེ་ནི་ག་ཟུག་ཅིག་ཀྱག་ཞུ་མཉམ་པོ་ཤ་ཆུ་ཅན་གྱིས་བཟུང་གྱུར་ཅིང་ཟེར་དུ་བ་ལ་ལས་ངན་པ་བོ་ཁྱེར་རེ་དེ་ནི་ད་ང་དང་གཤིན་རྗེ་ཕོ་ཉ་ཟེར་མཁན་དེ་ནི་ཅིག་མིག་ཀུན་ཆེན་མོ། སྣ་ཆེན་མོ། དེ་ན་ཙོགས་ག་དེ་ནི་ཤ་དང་རུས་པ་དེ་ནི་དེ་ཟུག་གི་མདོག་ཡོད་མཁན་ནི་དེ་ནི་གཤིན་རྗེ་ཕོ་ཉས་བཟུང་གྱུར་ཅིང་ཞུ་མཉམ་པོ་སྐད་དེ་ནི་ཐག་པ་བཏང་། ཨ་ནི་ཧ་ལ། དེ་ནི་སྤྲུལ་ཏེ་ཁྱེར་ལག་པ་རྐང་པ་བསྡམས། དེ་ནི་ཅིག་རྒྱབ་ལོགས་ནས་དེ་ནི་དར་ལྕག་བཏང་མཉམ་པོ་ཙམ་ཞིག་གིས་དེ་ནི་ང་དང་འཇིགས་ཤ་རག་ཟེར་ནོག་ཧ་ལ། དེ་འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ་ཞུ་ནོག་ཧ་ལ། ད་ལྟོ་འཇིགས་སེ་དེ་ནི་ང་དང་དེ་ཟུག་གི་དེ་ནི་འཇིགས་པ་ཆེན་མོ་གཤིན་རྗེ་ཕོ་ཉས་འཇིགས་འཇིགས་རེ་ལྟ་ཁོང་དེ་ནི་ལུས་ལྟ་མ་འདྲོག་ཤ་ཨ་ནི་སྤྱོད་སྟངས་པོ་ཡང་དེ་ནི་པ་ཧ་ལ། དེ་ནི་ད་གཤིན་རྗེ་ཕོ་ཉས་བརྡུང་བ་དང་བརྒྱབ་པ་དང་ཁྲིད་པ་དང་སྤྲུལ་པ་དང་དེ་ནི་གཏོང་བ་ཁྲིད་ས་པོ་ཡང་དེ་ནི་ང་དང་ཚེར་མ་ཡོད་ས་རྡོ་རུག་ཡོད་ས་དེ་ནི་ང་དང་ཧ་ལ། ཨ་ནི་ཨ་ངོ་སྤྲུལ་བཏང་པ་ཡིན་ན་པུ་ར་གཟུགས་པོ་ཚང་མ་བྲེས་བཏང་ཆ། ཡོ་ངོ་སྤྲུལ་བཏང་པ་ཡིན་ན་གཟུགས་པོ་ཚང་མ་བྲེས་བཏང་ཆ། དེ་ཟུག་ག་དེ་ནི་ཁྲིད་པ་ཡིན་ན་ད་ཙམ་ཞིག་འཇིགས་ཤ་རག་ཟེར་ནོག་འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ་ཟེར་ནོག་ཧ་ལ། ཡང་དེ་ནི་དཔེ་ཆ་ཁ་ཅིག་ན་འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ་ཟེར། དེ་ནི་ང་དང་འཇིགས་པ་ཆེན་པོ་ནད་ཀྱིས་ཐེབས་ཟེར་ཤེས་པོ་ཤི་ཆ་ཟེར་འཇིགས་པ་ཡོང་ཟེར། ཡང་ན་སྲིད་ཆ་ཟེར་ཟུར་མོ་ཡོང་ཟེར། དེ་ནི་ཧྲན་ཏེ་འཇིགས་རྒྱ་ལ་ཞུས་ཏེ་ནོག་ཧ་ལ། དེ་ནི་བདེན་པའི་རང་དེ་ནི་ང་དང་ལུས་ནི་འདར། ཨ་ནི་ལུས་འདར། མིག་ཀུན་འདར་འདྲེ་འདྲེ་ལ་སོང་། དེ་ན་ཙོགས་ལ་དེ་ནི་ང་དང་ཅི་ནོག་ཟེར་ན་བཤང་གཅི་ལ་སོགས་པ་མི་གཙང་བ་ཁོ་རང་ཤོར་ར་ནོག་པ་ཞུས་ཏེ་ནོག་ཧ་ལ། ང་དང་ད་ཙེ་བིག་ཅིག་གོ་ཆོད་ཟེར་ན་འདྲ། ཡང་སྤ་དང་མཉམ་པོ་ཞུས་པ་ཡིན་ན་དེ་ནི་འཇིགས་སེ་གཅིན་ཁོ་རང་འཛག་ག་ནོག་ཟེར་གམ་པོ་དེ་ནི་ཞུས་ཏེ་ནོག་ཧ་ལ། ད་ང་དང་ཞུས་སྟངས་པོ་ཁྱེར་རེ་དེ་ནི་ང་དང་ཅི་ནོག་ཞུ་ཉོ་མི་གཙང་བ་ཤོར་ཟེར་ཞུས་འདུག་ཧ་ལ། ཡིན་ན་དོན་དག་པོ་ཅི་ཞུས་ནོག་དེ་ནི་འཇིགས་སེ་གཅིན་འཛག་དགོས་ཤེས་པོ་ཁྱེར་རེ་རབ་ཏུ་ཉམ་ཐག་སྨོས་ཅི་དགོས་ཟེར། དེ་ནི་བདེན་པའི་ནང་ད་སྡིག་པ་ཆེན་མོ་བཅོས་ཏེ་དེ་ནི་ང་དང་ཤི་ཆ་ལ་ཐུག་པ་ཡིན་ན་ནི་དེ་ནི་བདེན་པའི་ནང་དེ་ནི་ཉམ་ཐག་པ་ཞིག་ནོག་པ་ཞུས་ཏེ་ནོག་ཧ་ལ། དེ་རྒྱ་ལ་འཇིགས་རྒྱ་ལ་ཞུས་ཏེ་ནོག་ཧ་ལ། ད་དེ་ནི་དེ་ཙོགས་ཤིག་འཇིགས་པ་ཡིན་ན་དེ་ནི་ང་དང་ཅང་རག་མེད་ན་ཤི་མཉམ་པོ་ང་དང་སྐྱབས་གཞན་པ་བཙལ་ཆོག་ག་ནོག་ཞུས་པ་ཡིན་ན། ལྟོ་ལ་ཁྱེར་རེ་ཤོ་ལོ་ཀ་81་པ་གསུང་བ་མཛད་དེ་ནོག་ཧ་ལ། སུ་ལས་འཇིགས་ཆེན་འདི་ལས་བདག་ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། འདྲེ་ཤ་ཐོན་པའི་མིག་བགྲད་ནས། ཕྱོགས་བཞི་སྐྱབས་དག་འཚོལ་བར་བྱེད་ཟེར་དེ་ནི་མ་དེ་སང་ཡ་ང་བ་ཞིག་གསུངས་འདུག་ཧ་ལ། ད་དེ་ཟུག་ག་དེ་ནི་སྡིག་པ་ཆེན་མོ་བཅོས་སེ་འཇིགས་སེ་དེ་ནི་མ་ཚད་ན་དེ་ནི་ང་དང་བཤང་གཅི་ཡང་ན་དེ་ནི་ད་ས་མ་ཤོར་རན་ཞིག་དང་ཞུས་ཏེ་ནོག་ཧ་ལ། དེ་ནི་ཉམ་ཐག་པ་དེ་ཟུག་ཆ་རྒྱ་ལ་ཟེར་ནོག་ད། དེ་ནི་དེ་ཟུག་ག་དེ་ནི་སྐྱབས་གཞན་པ་ཞིག་བཙལ་ལ་ན་ཐོབ་པ་ནོག་བ་ཞུས་ཏེ་ན་མ་དཀགས་པ་ནོག་ཞུས་ཏེ་ནོག་ཧ་ལ། སུ་ཞིག་འཇིགས་ཆེན་འདི་ལས་བདག་ཟེར། ད་ཨི་ཟུག་གི་འཇིགས་པ་བྱུང་རྒྱ་ལ་ཞུས་ཏེ་ནོག་ཧ་ལ། དེ་ནི་མི་སུ་ཞིག་གིས་དེ་ནི་འཇིགས་པ་ཆེན་པོ་འདི་ག་ནས་སྐྱབས་པ་ལ་ཟེར་ནོག་ཧ་ལ། བདག་ཞུས་ཏེ་ལེགས་པར་སྐྱོབ་པར་བྱེད་འགྱུར་ཞེས་ཟེར། སུ་ཞིག་གིས་དེ་ནི་ཨི་འཇིགས་པའི་ག་ནས་སྐྱབས་ཐུབ་པ་མ་དཀགས་པ་ནོག་ཞུས་ཏེ་ནོག་ཧ་ལ། སྡིག་པ་ཆེན་མོ་བཅོས་ཏེ་སྡིག་པ་ཆེན་མོ་བཅོས་ཏེ་ད་ཤི་རྒྱ་ལ་དེ་ནི་ང་དང་ལུས་པོ་འདར་ཤ་དང་མི་གཙང་བ་དེ་ཚོ་ཤོར་ཤ་ཟེར་དེ་ནི་འཇིགས་པ་ལས་དེ་ནི་རྒྱ་ལ་བཅོས་ཏེ་སྐྱོབ་ཐུབ་ཆ་ཞིག་དེ་ནི་མ་དཀགས་པ་ཡིན་ནོག་ཟེར་ནོག་དོ་སོང་པ་ཟེར་ནས་འདྲེ་ཤ་ཐོན་པའི་མིག་བགྲད་ནས་ཟེར་ན་ལ། ད་འཇིགས་ཟེར་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ་འདྲེ་ཤ་ཟེར་མཉམ་པོ་པ། དེ་ནི་ང་དང་འཇིགས་ཏེ་ཞུས་ཏེ་ནོག་ཧ་ལ། དེ་ནི་ཁ་ཅིག་གིས་དེ་ནི་འདར་ད་ད་འགྲེང་བུ་འགྲེང་བུ་དེ་འདྲེ་ད་འདྲེ་འདུག་ག་ལ། འདྲེ་ཤ་ཟེར་དུ་ཟེར་འདུག་ག་ལ། དོ་མ་ནོག་ག་ལ། བར་ད་ད་འགྲེང་བུ་དེ་འདྲེ་ད་འདྲེ་ནོག་པ། བར་ད་ད་འགྲེང་བུ་དེ་འདྲེ་ད་འདྲེ་ཟེར་མཉམ་པོ་པ་འཇིགས་ཤ་བྱས་ནས་དེ་ནི་ང་དང་འདྲེ་ཤ་ཐོན་པ་ཟེར་ནས་འཇིགས་ཤ་ཟེར་དེ་ནི་ཤ་མདོག་ཚང་མ་འགྱུར། དེ་ནི་མིག་བགྲད་ནས་ཟེར་མཉམ་པོ་མིག་པོ་ཡང་དེ་ནི་ང་དང་ཆེན་མོ་སོང་ད་འཇིགས་ཟེར་མཉམ་པོ་དེ་ནི་མིག་ཆེན་མོ་སོང་། ཕྱོགས་བཞི་སྐྱབས་དག་ཚོལ་བར་བྱེད་ཟེར་ན་དེ་ནི་ང་དང་ཕྱོགས་བཞི་ལ་སུས་སྐྱབས་འདུག་ཟེར་དེ་ནི་སྐྱབས་པོ་བཙལ་བ་ཡིན་ན་ནི་དེ་ནི་ང་དང་སོ་སོ་ལས་དགེ་བ་ཡོད་པ་ཡིན་ན་ནི་སྐྱབས་ཐུབ་པ་ནོག་མ་གཏོགས། དེ་ནི་ལས་དགེ་བ་ཞིག་མེད་པ་ཡིན་ན་ནི་བསོད་ནམས་ཀྱི་རྒྱ་ཆེན་པོ་མེད་པ་ཡིན་ན་ནི་དེ་ནི་སུ་གཅིག་གིས་དེ་ནི་སྐྱབས་ཐུབ་པ་མ་ནོག་ཞུ་ཡོད་མཉམ་པོ། ད་དེ་ཙོགས་ཀྱི་སྡིག་པ་དེ་ནི་ཚེ་སྔ་མའི་སྡིག་པ་དེ་ཟུག་བཅོ་མཁན་པོ་ལ་དེ་ནི་འགྱོད་པ་ཤིན་ཏུ་དྲག་པོ་རག་ཅེས་ཞུས་པ་ཡིན་ན་དེ་ནི་གཤིན་རྗེའི་ཕོ་ཉས་བསྡམས་ཤིང་སྤྲུལ། དོ་ཡང་དེ་ནི་ནད་འགོན་པ་དེ་ནི་ཡ་ང་བ་དེ་ནི་ཚེར་མ་དང་རྡོ་རོག་ཚང་ན་སྤྲུལ། དེའི་ནང་ནས་ཀྱང་དེ་ནི་ང་དང་འཇིགས་སེ་ཤི་ཁ་ཐུག་རྒྱ་ལ་དེ་ནི་ང་དང་མལ་སའི་ནང་ལོགས་བ་དེ་ནི་མི་གཙང་བ་ལ་སོགས་པ་ཤོར་ན་ཡང་འཇིགས་རྒྱ་ལ་དེ་ནི་སྐྱབས་ཐུབ་མཁན་ནི་དེ་ནི་སོ་སོའི་བསོད་ནམས་ཅིག་ཡོད་དེ་མ་གཏོགས་གཞན་པ་སུ་གཅིག་གིས་སྐྱབས་ཐུབ་པ་མ་ནོག་ཞུ་བྱས་པོ་ལ། དེ་ནི་སྡིག་པ་ལ་དེ་ནི་ང་དང་འཇིགས་ཏེ་དེ་ནི་ང་དང་སྡོམ་སེམས་བཅོས་ཏེ་ད་སྡིག་པ་ལ་འཇིགས་ཤ་ཟེར་བ་ར་ལ་རྣམ་པ་སུན་འབྱིན་པའི་སྟོབས་ལས། དེ་ནི་ཅི་ཞུ་ཆོག་དཔེའི་སྒོ་ནས་དེ་ནི་ང་དང་སྡིག་པ་ལ་དེ་ནི་འགྱོད་པ་འགྱོད་བཞིན་དེ་ནི་སྐྱབས་འཚོལ་བ་ཟེར་ག་མོ་སྟོན་ན་མཛད་དེ་ནོག་ཧ་ལ།